ད་ད་ལྟ་ཁྱེད་ཀྱིས་དེ་སེམས་ཀྱི་ནད་གཞི་ཅིག་གསུངས་སོང་བ། ཁེར་རྐྱང་གི་སེམས་ཀྱི་ནད་གཞི། ཨོ་ཀེ་ཨོ་ཀེ། ཁེར་རྐྱང་བྱས། ཌི་པི་རེ་ཤན། པེ་ར་ནོ་ཡིཌ་བྱས། སའི་ཀོ་སིས། སའི་ཀོ་སིས། ཨེང་ཛའི་ཊི་ཞེས་གསུངས་གནང་སོང་བ། ད་འདི་བཞི་གཅིག་པོ་རེད། འདི་བཞི་མ་གཏོགས་ཡོད་མ་རེད་པས་ལགས། ཨ་ནི་སེམས་དེ་སེམས་ཁོ་རང་རེད་བ། བཞག་ན་ནི་བསྡད་ཀྱི་མི་འདུག་འགྲོ་བཞག་གི་འདུག་བཏང་ན་ནི་ལོག་ཡོང་གི་འདུག་བསྡད་རོགས་བྱེད་བསམ་ན་ནི་འགྲོ་བཞག་གི་འདུག་ལབ་རེད་བ། ད་འདི་ཟེར་དུས་སེམས་ཁོ་གཞན་དག་ཅིག་ལ་བརྟེན་བསྡད་ཡོད་རེད་བ། དེ་ལ་བརྟེན་ནས་ནད་ཡོང་གི་ཡོད་རེད་བ། རེད་བ། རེད་བ། ཡིན་དུས་ཀ་ནི་དེ་ག་རེ་རླུང་རེད་བ་ལ། རེད་བ། འོ་དེ་རླུང་དེ་ལ་སྨན་ཡོད་རེད། རེད་རེད། དེ་རླུང་ཡོད་རེད་དེ། ད་ཁྱེད་རང་སྨན་པ་ཡིན་པའི་ཆ་ནས་ང་ཡང་གི་ཤེས་ཀྱི་རེད་བ། ངས་གི་ཤེས་ཀྱི་རེད་བ། ཁྱོད་ཞུ་བ་ཞུ་བ་ཞུ་བ། ང་ཡང་ཁྱོད་རང་སྨན་པ་ཡིན་པའི་ཆ་ནས་སྨན་གཞུང་ནས་ག་རེ་ཤེས་ཀྱི་ཡོད་ཟེར་ན། རླུང་དང་མཁྲིས་པ་བད་ཀན་གསུམ་ཡོད་རེད། དེ་ནད་ཐམས་ཅད་ཀྱི་གཞི་རྩ་རེད། ནད་རིགས་404་གི་གཞི་རྩ་རེད། རེད་བ། རླུང་བད་ཀན་མཁྲིས་པ་གསུམ་དེ་གཞི་རྩ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད། རེད་བ། རླུང་ལ་ནད་སྨན་ཡོད་རེད་དེ། ཨ་གར་35་ཟེར་དང་ཨ་གར་8་པ་ཟེར་དེ་ཡོད་རེད། ཁྱོད་རང་ཨ་གར་35་དང་ཨ་གར་8་པ་གཉིས་ཀ་ལ་ཁྱད་པར་ག་རེ་ཡོད་རེད། དེ་ལབ་ལ་ད། ཨ་གར་8་པ་དང་ཨ་གར་35་དེ་ཕྱི་རྒྱལ་མིང་ལ་MG་ཟེར། རེད་བ། མི་ལི་གྲམ། མི་ལི་གྲམ་གྱི་ཁྱད་པར་འགྲོ་རེད། གཅིག་ལ་ཨ་གར་8་པ་ཨང་ཀི་8་སྤྲད་འདུག་གཅིག་ལ་ཨ་གར་35་35་སྤྲད་འདུག་དེ་སྨན་རྩིས་ཁང་ག་རེ་ཅིག་སྤྲད་རེད། ཨ་གར་8་པ་ཟེར་དུས་ཀྱི་ཨང་ཀི་8་འདུག་བ། ནོ། དེ་ན་སྨན་སྣ་བརྒྱད་ཡོད་རེད། Oh, thank you very much. 35་ཟེར་དུས་ཀྱི་ནི་སྨན་སྣ་35་ཚུར་སྦྱོར་བ་བྱས་ཀྱང་བཟོས་བྱ་རྒྱུ་ནི་ཨ་གར་35་ལབ་རེད། གཅིག་སྙིང་གི་སྨན་རེད། དེ་35་དེ་དྲངས་ཡོད་པས། ཨ་གར་8་པ་ངས་དྲངས་དགོས། མ་མ་ཨ་གར་35་དེ་དྲངས་ཡོད་པས། མེད་ལགས་སོ། དང་པོ་དེ་ལབ་དང་། དང་པོ་ཁྱེད་རང་དེ་35་དེ་དྲངས་ཤོག་དང་། ཨ་ནི་ངས་དྲངས་དགོས། མེད་ད་ལྟ་ང་དྲི་བ་དྲི་ཡ་མ་ཁྱེད་རང་ལན་གསུང་གི་ཡོད་རེད། ཡ་ཡ། ཁྱེད་རང་ཨ་གར་35་དེ་རྫས་35་ཡོད་རེད། 35་ingredients. ཡ་ཡ། ངས་ཚང་མ་ངས་ཞུ་ཐུབ་མ་རེད། ཡིན་ན་ངས་ཞུ་དགོས་ཡ། སྨན་གཞུང་ནས། ཨ་ག་རུ་ཏ་ཛ་ཏི་སྙིང་ཞུ་ཤ་ཅུ་གང་པོ་ཀ་རུ་ཏ་ཨ་རུ་ར་ས་ལ་རེད། ལྔ་བྱས། འདི་བརྒྱད་དེ་རྩ་བ་བྱས་ནས་ཨ་གར་8་པ་རེད། ཨ་གར་8་པའི་སྒང་ལ་ཡ་ཨ་ནི་ག་སོ་རེད། ནོར་བུ་བདུན་ཐང་། ནོར་བུ་བདུན་ཐང་ཟེར་ནས་སྨན་བདུན་ཡོད་རེད། རེད་བ། མ་ནུ་གླ་རྩི་ལ་སོགས་པ་ཅན་སྨན་བདུན་ཡོད་རེད། ཨ་ནི། མ་ནུ་ཀ་ཏ་ཀ་རི་ལ་ད་ཚ་ཅན་བདུན་ཡོད་རེད། དེའི་སྒང་ལ་ཡ་སྨན་བཟང་པོ་དྲུག་ལ་སོགས་པ་བརྒྱབ་ནས་སྨན་35་ཆགས་རེད། ད་མི་འདུག་ཁྱེད་རང་སྨན་35་དེ་རེད། དེ་རེ་རེ་ལ་དྲངས་ཡ་མི་འདུག་ད་གཡུག་ཤོག་རེ་རེ་དྲངས་ད་མ་རེད། བྱས་ཙང་ངས་དེ་རིང་ཁྱེད་ཏག་ཏག་བཟོ་གི་དྲན་སོང་། མ་རེད་མ་རེད། རེད་ད་མེད། དེ་རིང་ངས་ཏག་ཏག་བཟོ་གི་དྲན་སོང་། རེད་ཁྱེད་ང་ཏག་ཏག་བཟོ་ཐུབ་ཀྱི་རེད། ཡིན་ན་ད་ལྟ་དེ་ལན་དེ་གསུང་གནང་ད་དེ་ཡག་པོ་འདུག་དགེ་བཤེས་དང་སྨན་པ་གཉིས་ཐུག་རོགས་ག་ག་དུ་རེ་ཡོད་མ་རེད་དེ། མ་རེད་ཁྱེད་མེད་དེ་ག་སོ་རེད། སེམས་དེ་ཡང་རླུང་ལ་བརྟེན་བསྡད་ཡོད་རེད་བ་ལ། རེད་རེད། དེ་ལ་སྨན་ཡོད་རེད། ད་དེ་བཤད་བ་ད་ངས་བཤད་དགོས་རེད་བ། ད་ལྟ་གསུངས་སོང་སྨན་ཡོད་མ་རེད། ཉན་ཡ་ཁྱོད་དྲི་བ་བཏང་ཤོག་ཁྱོད་སྒྲུང་བཤད་མ་ཡོང་། སྔགས་ཀྱི་གཞུང་ནས་བཤད་ཀྱི་ཡིན་ན་སེམས་ཀྱི་བཞོན་རྟ་དེ་རླུང་རེད་དེ། རླུང་ཕྲ་མོ། རླུང་དང་རྩ་གཉིས་དེ་རླུང་དང་སེམས་གཉིས་དེ་འཇུག་པ་གཅིག་ཏུ་འགྲོ་ཡོད་རེད། རླུང་གསུམ་འཇུག་པ་གཅིག་ཏུ་འགྲོ། རླུང་། བར་དོའི་སྐབས་སུ་རླུང་དེ་ཨ་ནི་སྐྱེ་བ་ལེན་དུས་སྒང་ལ་གཟུགས་ལུས་གྲུབ་བྱེད་ཀྱི་ཉེར་ལེན་རེད། བར་དོའི་སྐབས་སུ་སེམས་དེ་ལུས་གྲུབ་བྱེད་ཀྱི་ཉེར་ལེན་མ་རེད། བར་དོའི་སྐབས་ཀྱི་རླུང་ཕྲ་མོ་དེ་སྐྱེ་བ་ལེན་དུས་སྒང་ལ་ལུས་གྲུབ་བྱེད་ཀྱི་ཉེར་ལེན་རེད། Thank you. དེ་རེད་རོགས་པོ། རླུང་དང་འཇུག་པ་གཉིས་གཅིག་པ་རེད། ད་ཤོག Come on, man. Come on. Yes, come on, man. Yes, come on, man. Yes. ད་འགྲིག་རེད་དེ་ཡ། ད་བཤད་པ་རེད། དྲི་བ་དང་པོ་དེ་ང་རང་ཚོ་ངོས་ནས་ཀྱི་ཆོས་ཐམས་ཅད་དེ་རྒྱུ་ལས་བྱུང་བ་རེད། ག་འདྲ་ཅིག་ལ་ཞུ་དགོས་རེད་བྱས། གཉིས་པ་དེ་ང་རང་ཚོ་ད་ལྟ་བོད་ཆོལ་ཁ་གསུམ་དེ་ཁྲག་གཅིག་པ་རེད། གལ་སྲིད་ཁྲག་གཅིག་པ་ཡིན་པ་ཡིན་ན་ཨ་ནི། དགེ་བའི་བཤེས་གཉེན་རྣམ་པས་ཀྱི་ཐོག་ནས་ཁྱེད་རང་གི་ཐོག་ནས་ང་རང་ཚོ་ལ་བཀའ་སློབ་ལམ་སྟོན་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། དྲི་བ་དང་པོ་དེ་འདི་རེད་ཤག་ང་ཚོ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་གྱི་འདུག་བ། ད་འདི་རྗེས་དྲི་བ་གཉིས་པ་དེ་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་མི་རིགས་འདི་ཁྲག་གཅིག་རེད་ཟེར་གྱི་འདུག་བ། ཁྲག་གཅིག་པ་ཡིན་པ་ཡིན་ན་འདི་ཐོག་ལ་བཀའ་སློབ་ལམ་སྟོན་ཞིག་གནང་རོགས་གནང་ཟེར། འདི་རེད་བ། འདི་རེད་བ། ཨོ་འདི་རེད་ད་གང་བྱེད། ད་འདི་ང་རང་ཚོ་ཕ་མ་གཅིག་པ་རེད། ར། ཕ་སྲིན་པོ། ཕ་ཁྲི་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ། ཁོ་གཉིས་དེ་མ་ཚུགས་བྱས་ཨ་ནི་སྤུ་གུ་དྲུག་སྐྱེས་རེད། ཁོ་གཉིས་དེ་མ་ཚུགས་བྱས་བཙུན་མོ་བཙའ། ཨ་ནི་སྤུ་གུ་དྲུག་སྐྱེས་རེད་དེ་ག་རེད། ཁྲག་གཅིག་པ་མེད་ནི་ག་རེད། དེ་འདྲ་བའི་ལོ་རྒྱུས་དེ་དྲང་པོ་མེད་ན་ཨ་ནི་ང་ཚོ་ཁྲག་གཅིག་པ་མ་རེད་ད། ང་རང་ཚོ་ངོས་ནས་ཀྱི་ད་ལྟ་བར་དུ་ཁྲག་གཅིག་པ་ཡིན་ཟེར་ཅིག་ཞུ་གི་ཡོད་རེད། ཁྲག་གཅིག་པ་ཡིན་པས་ན་ང་རང་ཚོ་ངོས་ནས་ཀྱི་ག་འདྲས་ཅིག་ལ་མཐུན་སྒྲིལ་ཟེར་གྱི་རེད། ཚིག་ནང་ནས་མཐུན་སྒྲིལ་མཐུན་སྒྲིལ་མང་པོ་ཞུ་གི་ཡོད་རེད། དེ་ལ་ད་ང་རང་ཚོ་ནིའུ་ཡོག་ནང་ལོགས་ལ་རྙོག་དྲ་མང་པོ་ཞེ་དྲག་ཅིག་ཡོད་རེད། འོ་དེའི་ཐོག་ནས་ཀྱི་ཆོས་ཐོག་ནས་ཡིན་ན་རེད། མཐུན་སྒྲིལ་ཐོག་ནས་ཡིན་ན་དེ་འདྲས་ཅིག་གི་བཀའ་སློབ་ལམ་སྟོན་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། Thank you. ད་དྲི་བ་དང་པོ་དེ་སེམས་རྣམས་ཐམས་ཅད་ཆོས་རྣམས་ཐམས་ཅད་སེམས་ལས་བྱུང་ཟེར་ཅིག་ལབ་པ་རེད་བ། རྒྱུ་ལས་བྱུང་། ཆོས་རྣམས། ཨ་ལས་ཆོས་རྣམས་ཀྱི་རྒྱུ་ལས་བྱུང་ཟེར་རེད། ཨ་ལས་ལས་རྒྱུ་ལས་བྱུང་ཟེར་ད། ད་ཆོས་རྣམས་ཟེར་དུས་ཆོས་ལ་ད་གཞུང་ཆེན་པོ་བཤད་ནས་རྟག་པ་དང་མི་རྟག་པ་གཉིས་ཡོད་རེད། ད་ཡང་མགོ་རྙོག་ཚ་རུ་འགྲོ་གི་རེད། ཆོས་རྣམས་ཟེར་དུས་ཆོས་ལ་རྟག་པ་དང་། ཨ་ནི་རྟག་པ་མ་ཡིན་པ་འདུས་བྱས་དང་འདུས་མ་བྱས་གཉིས་ཡོད་རེད། འདུས་བྱས་འདུས་མ་བྱས་ཀྱི་ཆོས་དེ་ཡང་རྒྱུ་ལས་བྱུང་ཟེར་བཤད་ཀྱི་ཡོད་མ་རེད་ད། དེ་ཡང་འདུས་བྱས་ཀྱི་ཆོས་ཟེར་དེ་ཨ་ནི་ང་རང་ཚོ་ད་གཅིག་བཤད་པ་ཡིན་ན་ཨ་ནི་དཔེར་ན་ད་འདུས་བྱས་ཟེར་དུས་སྤྱིར་བཏང་དེ། རྒྱུ་དང་རྐྱེན་ལས་བྱུང་བའི་དངོས་པོ་གཅིག་ལ་འདུས་བྱས་ལབ་ཀྱི་ཡོད་ད། ད་དེ་ཡང་གཞུང་ཆེན་མོ་གི་ཚིག་རེད་བ། རྒྱུ་དང་རྐྱེན་ལས་བྱུང་བའི་དངོས་པོ་དེ་ལ་ཨ་ནི་འདུས་བྱས། འདུས་བྱས་ཟེར་དེ་མི་རྟག་པ་རེད། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་རེད་ཟེར་ཡོད་རེད་བ། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་དགོས་ག་རེ་ཟེར་ན་ཁོ་རྒྱུ་དང་རྐྱེན་ལས་བྱུང་ཡིན་ཙང་རྐྱེན་གྱི་སྟོབས་ཀྱིས་ཨ་ནི་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་རེད། དཔེར་ན་རླུང་གི་སྟོབས་ཀྱིས་དར་ལྕོག་དེ་ཨ་ནི་སྐད་ཅིག་སྐད་ཅིག་ལ་གཡོ་བ། Unpredictably ཁོ་གཡོ་གི་འདུག་བ། རླུང་རྒྱག་ཡོང་དུས་ག་དེ། རླུང་དེ་གིས་རྐྱེན་བྱས་ནས་དར་ལྕོག་དེ་འགུལ་ཡོད་རེད་བ། ད་ཆོས་རྣམས་ཐམས་ཅད་ཨ་ནི་རྒྱུ་ལས་བྱུང་ཟེར་དེ་དེ་དངོས་ཡོད་གནས་ཚུལ་རེད་དེ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་དེ་དངོས་ཡོད་གནས་ཚུལ་རེད། དཔེར་ན། ཨ་ཤོམ་ཅིག་ཡིན་ན་ཡང་ཨ་ཤོམ་དེ་རྒྱུ་ལས་ཡོང་གི་རེད་མ་གཏོགས་དེ་རིང་སང་ཚན་རིག་པ་དེ་ཚོ། ད་མུ་གེ་སླེབས་ཀྱི་འདུག་ཚན་རིག་པ་དེ་ཚོ་གང་ལངས་ཤོག་རྒྱ་མཚོའི་འཁྲིས་ཀྱི་བྱེ་མ་གང་ལོག་ཨ་ཤོམ་བཟོས་ཤོག་ཟེར་ན་བཟོ་གི་མ་རེད་ཁོང་ཚོ། དེ་གིས་ག་རེ་ཤེས་ཡོད་ཟེར་ན་ཨ་ནི་ཆོས་འདུས་བྱས་ཀྱི་དངོས་པོ་ཐམས་ཅད་རྒྱུ་ལས་ཡོང་གི་ཡོད་པ་དེ་ཁོ་རང་རང་བཞིན་ལྷན་སྐྱེས་ཀྱི་རྒྱུ་དང་རྐྱེན་གྱི་འབྲེལ་བ་གྱིས་ཤེས་ཡོང་གི་རེད། The relationship between the cause and effect tells us that nothing comes into being in the absence of causes and conditions. དེ་འགྲིག་གི་འདུག་ད་བོད་རིགས་སྤུན་ཟླ་རེད་ཅིག་ཟེར་ཡ་ཅིག་རེད་དེ། ང་རང་ཚོ་ཁྲག་བོད་རིགས་སྤུན་ཟླ་ཁྲག་གཅིག་པ་ཡིན་ནས་ད་མཐུན་ལམ་དགོས་ཟེར་ཏེ། དཔེར་ན་ཕ་མ་གཅིག་ལ་སྤུན་ཀྱག་སྤུ་གུ་གཉིས་ཡིན་ན་ཁོ་གཉིས་རྒྱ་འདྲེ་རྒྱག་འདུག་ཁོ་གཉིས་མཐུན་གྱི་མི་འདུག་བོད་མི་ས་ཡ་དྲུག་དེ་གང་ལ་མཐུན་ལམ་བྱེད་ཕར་བཞག་ནས་ཕ་མ་གཅིག་གི་སྤུ་གུ་གཉིས་དེ་རྒྱ་འདྲེ་རྒྱག་ནས་ས་ཁོད་དེ་རེད། ད་རྒྱ་འདྲེ་མ་རྒྱག་ཁྱེད་གཉིས་སྤུན་ཀྱག་རེད་ཟེར་དུས་ཕ་མ་གཅིག་གི་སྤུ་གུ་རེད། སྤུན་ཀྱག་རེད། ཤ་ཁྲག་གཅིག་པ་རེད་ཟེར་དུས་ག་རེ་ཧ་ལས་རྒྱུ་རེད། ཁོ་ངེད་ཀྱི་ཨའི་པེཌ་ཁྱེར་སོང་། དེ་ངའི་ཨའི་པེཌ་ཡིན། ངའི་ཨའི་པེཌ་ལ་ང་དཔེ་ཊིག་ཊོག་ལྟ་དགོས་འདུག་ཊིག་ཊོག་ལྟ་བཅུག་གི་མི་འདུག་ཤ་ཁྲག་གཅིག་པ་ག་རེ་ཧ་ལས་རྒྱུ་རེད། iPad is more important ཟེར་རྒྱ་འདྲེ་རྒྱག་ཤེས་རེད་ཁོ་གཉིས། དེ་ག་ནང་བཞིན་གྱི་བོད་མི་ས་ཡ་དྲུག་དེ། ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་དབུས་གཙང་ཡིན། ང་མདོ་སྟོད་ཡིན། མདོ་སྨད་ཡིན་ཟེར་དེ་ཨའི་པེཌ་ལས་གནད་འགག་ཅིག་བཟོས་བཞག་རེད་བ། ཨོ་ང་ཚོ་འདི་རྒྱ་མི་གིས་བོད་ཟ་ཡོང་དུས་སྒང་ལ་བོད་ཡོངས་རྫོགས་ཟ་རེད་མ་གཏོགས་ཨ་མདོ་ཟ་དབུས་གཙང་བཞག་དབུས་གཙང་ཟ་ཨ་མདོ་བཞག་ཡོད་མ་རེད་ད། དེ་ཡི་ཆ་ནས་ང་ཚོ་མཐུན་ལམ་བྱེད་དགོས་ཟེར་དེ་དེ་རེད། བོད་རྒྱ་ནག་གིས་བོད་དེ་རྡོག་རྡོག་གཅིག་ཡིན་པ་མཐོང་གི་ཡོད་རེད། ང་རང་ཚོ་བོད་པ་དེ་ཚོ་རྒྱ་ནག་ནས་བོད་དེ་ཁ་འཐོར་ཅིག་ཐོན་ཏེ་རྒྱ་འདྲེ་རྒྱག་ཡའི་གཞི་རྩ་ཐོན་གྱི་རེད། རྒྱ་ནག་ཞེ་ཐག་ཆོད་ནས་བོད་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་བྱས་པ་ཡིན་ན་ད། རྒྱ་ནག་གི་ཨེ་ཊམ་བམ་ད་ག་གེ་ཕན་ས་མ་རེད་ཞིག་ཡོད་རེད་ཁོང་ཚོ། བྱས་ཙང་བོད་མི་དེ་ཚོ་མཐུན་ལམ་མི་ཡོང་བའི་ཆེད་དུ་དང་། རྒྱལ་བ་རིན་པོ་ཆེ་དང་བོད་མིའི་བར་ལ་འཐབ་འཁྲུག་བཏང་ཡ་དང་། བོད་མི་དང་བཙན་བྱོལ་བོད་མིའི་གཞུང་ལ་འཐབ་འཁྲུག་བཏང་ཡ་གི་ཁོང་ཚོ་ལས་འགུལ་མང་པོ་བརྩམས་པ་རེད། བརྩམས་ཀྱི་ཡོད་རེད། ལས་འགུལ་མང་པོ་བརྩམས་དགོས་པ་དེ་རྒྱ་ནག་ལ་ཁེ་ཕན་ཡོད་པའི་ཐོག་ནས་བརྩམས་ཀྱི་ཡོད་རེད་མ་གཏོགས་བོད་ལ་ཁེ་ཕན་ཡོད་ཐོག་ནས་བརྩམས་ཀྱི་ཡོད་མ་རེད། བོད་མི་བཙན་བྱོལ་གཞུང་དེ་ལ་བོད་པ་གི་བོད་མི་རིགས་ཀྱི་ཡིད་ཆེས་བརླག་པ་ཡིན་ན། ཨ་ནི་བོད་མི་བཙན་བྱོལ་གཞུང་དེ་ནུས་པ་མེད་པ་ཆགས་འགྲོ་ཡོད་ན། ནུས་པ་མེད་པ་ཆགས་པ་ཡིན་ན་ཁེ་ཕན་དེ་སུ་རག་གི་ཡོད་ཟེར་ན་རྒྱ་ནག་ལ་རག་གི་འགྲོ་གི་ཡོད་རེད། དེའི་ཆེད་དུ་དེ་འདྲས་ཀྱི་ལས་འགུལ་མང་པོ་བརྩམས་ཀྱི་ཡོད་རེད། ང་རང་ཚོ་གཟབ་གཟབ་བྱེད་དགོས་རེད་ཟེར་ཡིན་ཏོ། ག་རེ་ཟེར་ན་དུས་སང་ད་ང་ཚོ་མི་ཚང་མ་ག་རེ་ཟེར་གི་རེད། ང་ཚོ་མི་སྐྱ་འདྲ་པོ་ཡིན་ན་ད་ཅིག་ ཤེས་དགོས་རེད། ང་རང་གི་དེ་དྲང་པོ་ཡིན། བདེན་པ་ཡིན། ཆོས་ནི་ཡང་དག་པ་ཡིན་ལབ་དུས་དགོས་རེད་བ། ད་ང་ཚོ་གི་ཡང་མཚམས་མཚམས་ལུང་དྲངས་ནས་རྒྱལ་བ་རིན་པོ་ཆེ་གི་དེ་འདྲ་གསུངས་ཡོད་པ་ཐ་ཟེར་རེད་བསམ་པོ་ཚ་ཟེར་ལ་ཅི་རེད། ཚ་ཟེར་ཡ་དེར་ཁས་ལེན་ངེས་དེས་ཁག་པོ་རེད། དེ་ཡིན་གྱི་མ་རེད། ཕར་ཕྱོགས་གཅིག་ལ་གསུངས་ཡོད་རེད་ཟེར་ཚིག་འགྱུར་བ་བཏང་བཞག་དགོས་འདུག་བ། དེ་ཡིན་དུས་དེ་འདྲ་གི་སྐྱོན་ག་ཡོད་ན་ཟེར་ཡ་ཡིན། ད་ལྟ་གཞན་གྱི་ད་ག་རེ་ཟེར་རེད་ཅེས་འདིར་ཁས་མི་ལེན་ལེ། དྲང་པོ་ཅིག་བཤད། དྲང་པོ་དེ་ལ་ཡང་རྒྱུ་མཚན་ཡོད་ན་ཁས་ལེན་གྱི་རེད། དྲང་པོ་ཅིག་བཤད། རྒྱུ་མཚན་མེད་འདུག་ན་ཁས་ལེན་གྱི་དགོས་དོན་ཡོད་མ་རེད། ཟམ་གདོང་རིན་པོ་ཆེ་གིས་བཙན་བྱོལ་བོད་མི་གཞུང་གི་སྒྲིག་འཛུགས་འདི་ལ་སྐད་ཆ་དྲང་པོ་ཡིན་མིན་བལྟ་དགོས་རེད། དྲང་པོ་ཡིན་ན་ཡང་དེ་ལ་རྒྱུ་མཚན་ཡང་དག་པ་འདུག་མི་འདུག་བལྟ་ཤོག་དྲང་པོ་ཡིན། རྒྱུ་མཚན་མེད་དེ་ངེས་ཡིན་ན་བདག་པོ་རྒྱག་དགོས་མ་རེད། དེ་བདག་པོ་རྒྱག་མི་དགོས་པ་དེ་ཟམ་གདོང་རིན་པོ་ཆེས་བཀའ་བློན་གནང་དུས་སྒང་ལ་ཨ་ནི་སྒྲིག་གཞི་བཟོས་པ་རེད་ད། རེད་བ། དེ་ཡིན་སོང་ཙང་ཕར་ཕྱོགས་མི་དེ་གིས་སྐད་ཆ་དྲང་པོ་ཅིག་དང་མ་འོས་པ་ཅིག་བཤད་པ་ཡིན་ན། དེ་ལ་མི་དེ་ལ་རླུང་མ་ལངས་པའི་ཐོག་ནས་ཁོ་ལ་གདོང་ལེན་བྱེད་ཀྱི་ཡོད་རེད། ཐུབ་པས་ཉོན་མོངས་དགྲ་གཟིགས་ཤིང་། ཉོན་མོངས་དང་ལྡན་ཐུབ་པ་མེད། ཉོན་མོངས་དང་ལྡན་གང་ཟག་མེད་ཟེར་ལ་རེད། ཕར་ཕྱོགས་མི་དེ་གིས་སྤྱོད་པ་ངན་པ་བཤད་པ་འདི་ཁོའི་སྤྱོད་པ་ངན་པ་དེ་ལ་གདོང་ལེན་བྱེད་དགོས་རེད་དེ། མི་དེ་ལ་བརྩེ་བ་བྱེད་དགོས་རེད། མི་དེ་དང་གང་ཟག་དེ་དང་གང་ཟག་དེའི་ཨེག་ཤན་གཉིས་དབྱེ་བ་ཕྱེ་དགོས་རེད། སྤྱོད་འཇུག་ནང་ལ་དེ་ག་རང་གསུངས་ཡོད། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས། སྟོན་པ་བཅོམ་ལྡན་འདས་ཡིན་ན་ཡང་། ཕར་ཕྱོགས་མི་དེ་ཉོན་མོངས་དེ་ལ་དགྲ་ཁོ་རང་ལྟ་གི་རེད། ये मेरा दुश्मन है ཟེར་གི་རེད། ये मेरा दुश्मन है, ये रिश्ता नहीं है ལབ་གི་རེད་ད། རེད་བ། ཡིན་ན་ཡང་མི་དེ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་ཡིན་སོང་ཙང་I love you ཟེར་གི་རེད། དེ་མ་རེད། དེ་རེད་ད། དེ་ཏག་ཏག་རེད་དེ་རེད། མི་དེ་ལ་ཁོང་ཁྲོ་མ་ལངས། ཁོས་སྐད་ཆ་བཤད་པ་དེར་ཁོང་ཁྲོ་ལངས་བཞག་ན་ཏག་ཏག་རེད་དེ་རེད། དེ་I love you ཟེར་དགོས་གང་ཟེར། ཨ་རེ་མི་དེ་ཀྱི་རྩ་བའི་ཁོ་རང་སྐད་ཆ་བཤད་དེ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་ཐོག་བཤད་རེད་དེ། ད་ཁོ་བཤད་སྟངས་དེ་ནོར་ཡིན་ན། ང་རང་གོ་སྟངས་དེ་ནོར་ཡིན་ན། དེ་གཅིག་ནི་ནོར་བཞག་ཡིན་ན་ཡང་ཡིན་དེ་གདོང་ལེན་ཅིག་མ་བྱས་ན་ཁོ་ཡང་བསྐྱར་སང་ཉིན་ཡང་སྐད་ཆ་དེ་རང་བཤད་ཀྱི་ཡིན་ན་ཁོ་ངན་པ་ལམ་ཤོར་ཆགས་འགྲོ་གི་རེད། རི་པིཊ་ཆགས་འགྲོ་གི་རེད། རི་པི་ཊི་ཤན་བྱེད་ཀྱི་རེད། ཁོ་ཨེ་ཌིག་ཤན་ཆགས་འགྲོ་གི་རེད། ཁོ་བེཌ་བི་ཧེ་ཝིར་ཆགས་འགྲོ་གི་རེད། བེཌ་བི་ཧེ་ཝིར་སྤྱོད་པ་ངན་པ་ཆགས་པ་ཡིན་ན་མ་འོངས་ཁོ་རང་སྙིང་རྗེ། སྤྱི་ཚོགས་ནང་ལ་མཐུན་ལམ་ཡོང་གི་མ་རེད། པར་ཊི་བཏང་ས་ལ་ཡོང་བཅུག་གི་མ་རེད། ཨ་ནི་རེད་ད། ང་ཚོ་དེ་ཡོད་བ། ཨ་རིཤ་བར་ཟེར་ཡོད་ངེས་མ། ཨ་རིཤ་བར་ནང་ཡོང་ནས་ཨ་ནི་བོད་པ་དེ་ཚོ་ཆང་འཐུང་རྐྱང་པའི་རྒྱབ་ནས་རྗེས་མ་ཨ་རིཤ་བར་ནང་བོད་པ་དེ་ཚོ་ཡོང་ཡ་མེད་བཟོས་ཤག་རེད། ཡིན་པ་ཡིན་པ། བོད་པ་དེ་ཚོ་དེ་མེག་སི་ཀན་དེ་ཚོ་དེ་སྐད་ཅིག་སྐད་ཅིག་རེད་བ། སྐད་ཅིག་ཨའི་ཌི་གཡར་རོགས་གྱིས། ཨ་ནི་མེག་སི་ཀན་ཡིན་མདོག་མདོག་ཅིག་འཛུལ་འགྲོ་བ་ཅིག་རེད། ཨ་རིཤ་བར། ང་ཐེངས་མ་ཅིག་འགྲོ་མྱོང་། དྲང་པོ་བཤད་པ་རེད་བ། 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 ཡང་བཏུང་ཡོད་མ་རེད་ད་ངས། ཨ་རིཤ་བཏུང་ཡོད་མ་རེད། ཨ་ནི་དཔེ་འཚང་ཁ་ཤུགས་དོ། འཚང་ཁ་རྐྱང་འདྲ་རྐྱང་ཁ་ཤས་དེར་ཁབ་བཙུགས་ནས། འདི་འདི་འདི་ཨ་རིཤ་བར་ཟེར་འདུག་སའུཐ་ཀེ་རོ་ལའི་ན་སྐད་གྲགས་ཡོད་རེད། ཨ་རིཤ་བར་ཟེར་འདི། འདི་ཡོད་རེད། བྱས་ཙང་ད་ངས་དྲང་པོ་དྲང་གཞག་ཞུས་ན་རེད་བ། ང་རང་ཚོ་གི་ཨ་ནི་གོམས་གཤིས་ཐད་ནས་མི་དེ་ལ་མི་དེ་གི་བྱ་བ་ངན་པ་བྱས་པ་དེ་རླུང་མ་ལངས། མི་དེ་ལ་རླུང་ཤང་ལངས་གི་ཡོད་ང་ཚོ། རེད་བ། སངས་རྒྱས་ཀྱིས་འདི་མ་ལངས། འདི་བྱེད་རྒྱུ་ཡོད་མ་རེད། འདི་དཔེ་ནོར་འཁྲུལ་རེད། མི་དེ་གིས་ཨ་ནི་སེམས་ཁམས་རིག་པའི་ཐོག་ནས་མཁས་པ་ཅིག་ཡིན་ན་ཡང་མི་དེ་གིས་གང་བྱས་པ་དེ་ལ་བརྟག་ཞིབ་ཡག་པོ་བྱེད་ཐུབ་རེད། བརྟག་ཞིབ། ཁོང་ཁྲོ་ལངས་སོང་ན་མི་དེ་ག་རེ་ཟེར་ན། རྣམ་དཔྱོད་དེ་གཏོར་བཤིག་གི་རེད། དབུ་མ་འཇུག་པ་ན་ཡོད། འགྲིག་འདུག་ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད། ཨོ། ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་ཨ་ནི་དྲན་པ་དང་ཤེས་བཞིན་གཉིས་གཏོར། ཚུལ་བཞིན་ཚུལ་མིན་ཤེས་པའི་ལས་ཀ་ཡག་ངན་བྱས་འཇོག་རོགས། དེ་བྱེད་ཐུབ་ཀྱི་མ་རེད། བྱེད་ཐུབ་མ། དེ་བྱེད་ཀྱི་mental faculty བྱེད་རོགས། Sense of discernment. ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། ཨ་ནི། མི་བཟོད་པ་ནི། མི་བཟོད་པ་ནི། དེ་དཔེ་ཆ་དེ་དེ་ཡོད་མ་རེད། དབུ་མ་འཇུག་པ་ན་ཡོད། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། མི་བཟོད་པ་ནི། ཁོང་ཁྲོ་ལངས་པ་ཡིན་ན་ཟེར་ད་རེད་བ། ཁོང་ཁྲོ་ལངས་པ་ཡིན་ན་ནམ་རྒྱུན་འདི་ཡག་པོ་རེད། འདི་སྡུག་ཅག་རེད་ཟེར་གྱི་བློ་གི་དཔྱད་པ་བྱེད་ཀྱི་ནུས་པ་དེ་བརླག་འགྲོ་གི་རེད་ཟེར་རེད། ཨ་ནི་མདོག་སྡུག་ཅག་མཐོང་གི་རེད། རླུང་ལངས་སོང་ན་མི་དེ་མདོག་ཡག་པོ་ཆགས་ཀྱི་འདུག་མི་དེ་མདོག་ཉེས་ཆགས་ཀྱི་འདུག་དེ་ལབ་དེ་གཅིག་ལབ་དེ་ཡ་གིན་ལབ་ད། རླུང་ལངས་སོང་ན་མི་དེ་མདོག་ཉེས་འདྲ་ཆགས་ཡོང་གི་རེད། གདོང་པ་དེ་རྣམ་འགྱུར་དེ་སྐྱོ་བོ་ར་ཅན། ནམ་རྒྱུན་པའི་བུ་མོ་མཛེས་མ་ཞེ་པོ་ཅིག་ཡིན་ན་རླུང་ལངས་ཚར་དུས་སྒང་ལ་མཛེས་མ་དེ་བརླག་འགྲོ་རེད། དེ་ང་རང་ཉམས་མྱོང་བཤད་ད། ང་1980ནས་པའི་ ཡུ་རོབ་ནས་རྩ་བའི་ང་1980དུ་བ་ལ་University of Vienna ཟེར་འབྱོར་དེ་དང་ལ་ཨ་ནི་བོད་ཀྱི་ལྟ་གྲུབ་དང་ཧིན་དུ་གི་ལྟ་གྲུབ་དེ་ཁྲིད་ནས་ལོ་ལྔ་དང་ཕྱེད་ཀ་བསྡད་པ་ཡིན། དེའི་སྔོན་དུ་ལ་ཨ་ནི་ཤར་རྩེ་གྲྭ་ཚང་གི་སྐུ་ཞབས་ཨ་མཆོག་རིན་པོ་ཆེ་ཟེར་གྱི་ཡོད་རེད། དེ་གནང་རེད། ཨ་ནི་ཨ་མཆོག་རིན་པོ་ཆེ་བོད་གཞུང་གི་དཔེ་མཛོད་ཀྱི་དབུ་འཛིན་བྱས་ནས་ཕར་ཕེབས་པ་རེད། དེའི་རྗེས་ལ་ང་ཕེབས་སློབ་སྟོན་བྱས་པ་རེད། དེ་སྒང་ལ་དེ་University of Austria Vienna ཟེར་དེ་ལ་Japanese བུ་མོ་མཛེས་མ་ཞེ་པོ་དེ་འདྲ་ཡོད་རེད། དེང་སང་ང་རང་བསམ་བཏང་ར། སྟབས་ཡག་ཤག་ད་ལྟ་གྲྭ་པ་བསྡད་ཤག་ཁྱད་མཚར་ག་འདྲས་བསྡད་ཡིན་ན་མ་གཏོགས་ད། བུ་མོ་ཐུག་སྟངས་ལྟ་ན་ད་དཀོན་མཆོག་གསུམ་ལར་རྒན་བསྡད་ས་མ་རེད་དྲན་པ་དེ་རེད་དེ། ཡིན་ཡང་སེམས་ཁམས་རིག་པས་བསྐྱབས་དོ། སེམས་ཁམས་རིག་པས་བཀྱག་ཤག། ཨ་ལ་ཟེར་གི་ལ།